བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ད་2021གི་ད་ང་ཚོ་དུས་ཚོད་སྲིད་སྐྱོང་འོས་བླུག་པའི་དུས་ཚོད་དེ་སླེབས་བསྡད་ཡོད་རེད་བ། དེ་ལྷན་རྒྱས་རྣམ་པ་ཚང་མ་མཁྱེན་མཁྱེན་པ་རེད། སང་ཉིན་སྤྱི་ཟླ་4པའི་ཚེས་11དེ་རེད། འཁེལ་གྱི་ཡོད་རེད། ཚང་མ་དྲན་པ་མ་བརྗེད་ནས་ནི་སོ་སོ་འོས་དུས་ཚོད་ཏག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 ་བླུག་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་སྲིད་སྐྱོང་འདེམས་ཡག་གི་དུས་ཚོད་དེ་སླེབས་བསྡད་ཡོད་རེད་བ། ད་དེ་གཙོ་བོ་དེ་སོ་སོ་སང་ཉིན་དེ་རང་བཙན་ལག་དེབ་དེ་འཁྱེར་ནས་དྲན་པ་མ་བརྗེད་ནས་སང་ཉིན་ད་ང་ཚོ་སྲིད་སྐྱོང་གཉིས་ནས་གཅིག་གདམ་དགོས་རེད་བ། ད་སྤེན་པ་ཚེ་རིང་དང་སྐལ་རྡོར་ལགས། ད་ཁོ་རང་གཉིས་གཅིག་གདམ་དགོས་རེད། གཉིས་ནས་གཅིག་དེ་ང་རང་ཚོ་ད་དེ་སྐུ་མདུན་གྱིས་ད་མི་མང་ལ་དམངས་གཙོ་གསོལ་རས་གནང་ཡོད་ར། ད་དེ་ང་ཚོ་ཚང་མ་ཧ་གོ་ནས་དངོས་གནས་སང་ཉིན་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་ནས་འོས་བླུག་ག་ཕེབས་ཐུབ་ན་ཡག་པོ་འདུག་ལབ་ཡིན། ད་ང་རང་ཡིན་ན་ད་སང་ཉིན་ལས་ཀ་ཡིན། ད་སང་ཉིན་ལས་ཀ་ཚར་ནས་ང་ཉིན་གུང་རྒྱབ་ལ་འོས་བླུག་ག་འགྲོ་ཡ་ཡིན། ད་འོས་དེ་ཡིན་གཅིག་མིན་གཅིག་བླུག་དགོས་རེད། ད་ང་རང་ཚོ་སྲིད་སྐྱོང་གཉིས་འདུག་ཨ། སྲིད་སྐྱོང་གཉིས་ནས་སྲིད་སྐྱོང་གཉིས་ལ་དང་པོ་ཉིད་སོ་སོ་བརྟག་ཞིབ་ཡག་པོ་བྱེད། ད་མ་འོངས་པར་ང་ཚོ་བོད་མི་ས་ཡ་དྲུག་ལ་སུ་གིས་ཕན་ས་རེད་དམ་མ་རེད། དེ་ང་རང་ཚོ་བརྟག་ཞིབ་བྱས་ཏེ་གལ་ཆེན་པོ་ར། ད་ད་ལྟ་དུས་ཚོད་ལ་ནིའུ་སི་དང་འདྲ་མིན་སྣ་ཚོགས་ལྟ་ཡ་འདུག་ཨ། དེང་སང་ཁ་སང་དེ་ཨེབ་སི་ག་རེ་ཊི་བེཊ་ག་རེ་ཅིག་ཨེབ་སི་ག་རེ་ཅིག་འདུག་ཨ། དེ་ནང་ལ་ལྟ་ཡ་འདུག་ཨ། སོ་སོ་ཡར་མར་མང་པོ་ཉན་མི་སྐད་ཆ་དེ་ཚོ། ད་ང་ཚོ་ཕ་ཡུལ་གཅིག་པ་དང་ག་ལ་བ་ད་གཞིས་ཆགས་གཅིག་པ། ཀེམ་གཅིག་པ་ཡི་ལས་ལ་སོགས་པ་ད་ངས་ཅིག་མདོ་སྟོད་མདོ་སྨད་དབུས་གཙང་ད་སོ་སོ་ཡང་གཅིག་འདུག་དེ་འདྲས་མ་བྱས་པའི་ཐོག་ནས་ད་སོ་སོ་དངོས་གནས་བརྟག་ཞིབ་ཡག་པོ་བྱས་ནས་འོས་བླུག་རོགས་གནང་ཞུ་ཡ་ཡིན། འོས་དེ་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཡིན་ན་སྤུ་གུ་གཉིས་ཡོད་དེ་སྤུ་གུ་ད་ལྟ་ཆེན་པོ་ཆགས་ཡ་མ་མང་པོ་སྤུ་གུ་ཡོད་ནས་སྤུ་གུ་ཁྲིད་འགྲོ་ཡ་ཡིན། ད་ང་རང་ཚོ་དེ་སྐུ་མདུན་གྱི་ད་དེ་ང་ཚོ་ལ་ད་འདི་མ་ཤེས་ཡོད་མ་ད་འདི་དངོས་གནས་བེད་སྤྱོད་བཏང་ནས་ལོ་5ནང་ལ། ཚར་གཅིག་མ་ཞིག་ང་ཚོ་སྲིད་སྐྱོང་འདེམས་པའི་དུས་ཚོད་དེ་རག་གི་མ་རེད་ཞུ་ཡིན། སང་ཉིན་ཁྱེད་རྣམ་པའི་ལས་ཀ་དེ་ཡོད་ཀྱི་རེད། མང་ཆེ་བ་ལས་ཀ་ཡོད་ན་དུས་ཚོད་འདི་ལ་བསྟུན་ནས། ད་ང་རང་ཚོ་ངའི་བསྡད་ས་དེ་ད་སུད་སི་ད་ལྟ་ལན་ཀོར་འཁེལ་འདུག་སང་ཉིན་ཞོགས་ཀའི་ཆུ་ཚོད་ཕལ་ཆེར་9པ་ནས་ཡིན་ན། 9པ་ནས་དགོང་དག་ཆུ་ཚོད་5པ་བར་དུ་འདུག་འདི་བར་དག་ལ་ཁ་ཤས་ཡང་ལས་ཀ་ཡིན་ན་ཉིན་གུང་བར་གསེང་ཡོད་རེད་བ། བར་གསེང་སྐབས་ལ་འོས་ངེས་པར་དུ་བླུག་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་ད་སྲིད་སྐྱོང་ཡག་པོ་ཞིག་གདམ་དགོས་ཀྱི་རེད། ད་ང་རང་ཚོ་ཨ་ནི་བོད་མི་ས་ཡ་དྲུག་གི་དེ་གི་ཆེད་དུ་ད་ང་ཚོ་སྲིད་སྐྱོང་ཡག་པོ་ཞིག་དགོས་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ད་ལྟ་བཞུགས་བསྡད་པའི་སྐབས་ལ་ད་ང་རང་ཚོ་ད་ལྟ་སྲིད་སྐྱོང་ཡག་པོ་གདམ་དགོས་ཀྱི་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་སང་ཉིན་ཚེས་11ལ་ཁྱེད་རྣམ་པ་དྲན་པ་མ་བརྗེད་ནས་འོས་བླུག་ག་ཕེབས་རོགས་གནང་། འོས་འཕེན་རོགས་གནང་ཞུ་ཡ་ཡིན། ཁ་ཤས་ཀྱིས་ད་འོས་འཕེན་གྱི་མི་འདུག་བ། ད་ང་ངོ་ཤེས་མཁན་ཁ་ཤས་དེ་ཡོད་དེ་ཁ་ཤས་ཀྱིས་འོས་དེ་འཕེན་གྱི་ཡོད་ཟེར་མ། འོས་དེ་ཡིན་གཅིག་མིན་གཅིག་འཕེན་རོགས་གནང་ཞུ་ཡ་ཡིན། འོས་འཕེན་ག་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་སྔོན་མ་ཡིན་ན་ད་ང་ཚོ་འགོ་ཚུགས་པ་མ་རེད། ད་ཕྱིས་སུ་ང་དེ་འོས་འཕེན་ག་ག་དུས་ན་འགྲོ་གི་ཡོད་རེད་བ། ད་དེ་དངོས་གནས་གལ་ཆེན་པོ་ཅིག་རེད་ཤག་ད་མི་མང་ཚང་མ་སྐུ་མཁྱེན། སང་ཉིན་ཚེས་11ཉིན་མོ་དེ་ལ་ད་སོ་སོ་དགའ་ས་སུ་ལ་བླུག་ན་འགྲིག་གི་རེད། དེ་ནས་ཡིན་གཅིག་མིན་གཅིག་འོས་བླུག་ག་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་ལ་བླུག་འདི་ལ་མ་བླུག་ངས་ལབ་ཀྱི་མེད། སོ་སོ་འདོད་པ་རེད་བ། ཡིན་ན་སོ་སོ་དང་པོ་བརྟག་ཞིབ་ཡག་པོ་བྱས་ནས་ནི་ཡག་པོ་བྱས་ནས་འོས་འཕེན་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྐྱིད་པོ་ཡོང་བའི་རེ་བ་ཡོད། ང་རང་ཚོ་སྲིད་སྐྱོང་ཡག་པོ་ཅིག་དངོས་གནས་འཇོན་པོ་འཇོན་ཐང་ཡོད་པ་ཅིག་རག་ཐུབ་པའི་ད་ངས་སུད་སི་ནས་འཚམས་འདྲི་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། རྗེས་མ་བརྙན་ཐུང་ནང་མཇལ་འོང་། ལགས་སོ། བོད་རྒྱལ་ལོ།